ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་གསར་འགྱུར་ཁག་ཅིག་གསན་རོགས་གནང་། ཕྱི་ཚེས་24ཉིན་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བཞག་འདི་ག་རླུང་འཕྲིན་ཁང་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚེ་ལྷ་ལགས་སུ་ཞལ་པར་བརྒྱུད་གནས་འདྲི་ཞུ་སྐབས་ཁོང་གིས་གསུངས་དོན། ཁ་ས་བོད་པ་དང་བོད་དོན་རྒྱབ་སྐྱོར་བ་20ཙམ་ཞིག་མཉམ་འཛོམས་བྱས་ནས། གཙོ་བོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ཡོད་པའི་བོད་ཀྱི་ཁམས་དང་ཨ་མདོ་ཕྱོགས་ནས་ཕེབས་པའི་བོད་པ་རྣམས་རྒྱ་ནག་གཞུང་གིས་ལྷ་ས་ནས་ཕྱིར་འབུད་བྱས་པ་དེར་ངོ་རྒོལ་བྱས་པ་ཡིན། དཀོན་མཆོག་བསོད་ནམས་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ད་བར་བོད་པ་121གིས་ལས་འགུལ་སྤེལ་དགོས་བྱུང་བ་དེ་ནི་བོད་ནང་རང་དབང་མེད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་ཙང་། ལས་འགུལ་བ་རྣམས་ཀྱིས་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་ལ་རང་དབང་དགོས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སྡུག་སྦྱོང་གཏོང་མཚམས་འཇོག་དགོས་པ་སོགས་ཀྱི་སྐད་འབོད་གནང་བ་ཡིན་གསུང་གི་འདུག་ཡང་ཁ་ས་ལྷག་དཀར་ཉིན་མོར་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ཀྱང་གྲྭ་དཀོན་མཆོག་བསོད་ནམས་ལགས་ཀྱིས་གཙོས་པའི་བོད་རང་དབང་ཆེད་དུ་རང་སྲོག་བློས་བཏང་གནང་མཁན་གྱི་འདས་གསོན་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུངས་གནང་བཞག་ཧོང་ཀོང་ནང་གི་རྒྱ་རིགས་ཁག་ཅིག་གིས་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བཞག་ཕྱི་ཟླ་7པའི་ཚེས་21ཉིན་ཧོང་ཀོང་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཧོང་ཀོང་གི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་བོད་མིར་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་བྱེད་སྒོ་ཞིག་སྤེལ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། ལས་འགུལ་བ་རྣམས་ནས་ཧོང་ཀོང་དམིགས་བསལ་ས་ཁུལ་གྱི་གཞུང་འཛིན་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་གནང་ནས་བོད་ཀྱི་རྒྱལ་དར་དང་བོད་ནང་རང་ལུས་མེར་སྲེག་གཏོང་མཁན་ཚོའི་འདྲ་པར། དེ་བཞིན་བོད་ནང་རང་ལུས་མེར་སྲེག་གཏོང་ཡུལ་ཁག་གི་ས་ཁྲ་སོགས་འཕྱར་བ་མ་ཟད། རྒྱ་ནག་གཞུང་ནས་བོད་མིར་འཛིན་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་དེར་སྐྱོན་བརྗོད་ཡིག་ཆ་ཡང་འགྲེམས་སྤེལ་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་ནང་གི་བོད་པ་དམར་གསོད་དང་བོད་མིར་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་དེ་མཚམས་འཇོག་བྱེད་དགོས་པ། ད་དུང་བོད་མིར་བརྩི་བཀུར་ཞུ་དགོས་པ་སོགས་སྐད་འབོད་གནང་བ་སོགས་ཀྱི་གནས་ཚུལ་ཐོན་བཞག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཚགས་ཚུད་དུ་གཏོང་དགོས་པ་རྒྱ་གར་གཞུང་ལ་འབོད་སྐུལ་ཞུས་བཞག་རྒྱ་གར་རྒྱལ་ཁབ་ཀྱི་གསང་བའི་ལས་ཁང་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡོངས་ཀྱི་ནང་པའི་དགོན་སྡེ་ཁག་དང་ནང་པ་ཚོར་འཇིགས་སྐུལ་པས་གཏོར་རྒོལ་གཏོང་རྒྱུའི་ཉེན་ཁ་ཡོད་པས་ས་གནས་ཀྱི་ཉེན་རྟོག་པ་ཚོས་སྦས་གསང་དང་སྤྱང་གྲུང་དོད་པོ་བྱེད་དགོས་པའི་སྔོན་བརྡ་ཡང་བཏང་པའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་ཚབ་གནང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཚགས་ཚུད་དུ་གཏོང་དགོས་པའི་སྐོར་རྒྱ་གར་དབུས་གཞུང་ལ་འབོད་སྐུལ་ཞུས་ཡོད་པ་རེད། སྲིད་སྐྱོང་མཆོག་གིས་འབོད་སྐུལ་གནང་པའི་ནང་། ད་བར་རྒྱ་གར་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་སྐུ་སྲུང་སོགས་མཁོ་སྤྲོད་གནང་བར་དབུས་བོད་མིའི་སྒྲིག་འཛུགས་ཀྱིས་བཀའ་དྲིན་བསམ་ཤེས་བྱེད་བཞིན་ཡོད་ལ། བོད་མི་ཚོས་ཀྱང་སྤྱང་གྲུང་དོད་པོ་དང་དོགས་ཟོན་གནང་དགོས་པ་སོགས་ཀྱི་འབོད་སྐུལ་ཡང་གནང་བཞག་བཞུགས་སྒར་རྡ་རམ་ས་ལའི་ཤེས་རིག་ལས་ཁུངས་དང་ཨ་ཝེར་ཐི་ཕ་ནོ་སི་ཞེས་པའི་ཚོགས་པ་གཉིས་ཀྱི་མཉམ་འབྲེལ་ཐོག་ཕྱི་ཟླ་7པའི་ཚེས་19ཉིན་མ་སུ་རི་བོད་ཁྱིམ་དུ་འཛིན་གྲྭ་གྲོལ་བའི་རྗེས་སུ་སློབ་ཕྲུག་ཚོར་ཆེད་ལས་པའི་རྒྱུགས་སྤྲོད་དང་། རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་གྲུབ་འབྲས་ཡག་པོ་ཐོབ་པའི་ཚད་མཐོའི་ཚན་རིག་དང་ཨང་རྩིས་སོགས་ཀྱི་སྦྱོང་བརྡར་ཞིག་གནང་འགོ་བཙུགས་ཡོད་པ་རེད། ད་ལོའི་སྦྱོང་བརྡར་དེའི་ནང་མ་སུ་རི་གཏན་སློབ་དང་བོད་ཁྱིམ་གཉིས་ཀྱི་འཛིན་རིམ་11པ་དང་12པ་ནང་ཨང་རྩིས་ཡོད་པའི་ཚན་རིག་སློབ་ཚན་བླངས་པའི་སློབ་མ་24ཐེངས་འདིའི་སྦྱོང་བརྡར་ནང་ཞུགས་བཞག་འདས་པའི་ལོའི་ནང་། སྦྱོང་བརྡར་བསྟི་གནས་ཁང་དེ་ནས་སློབ་སྦྱོང་སྤྲད་པའི་གྲུབ་འབྲས་ནི། རྒྱ་གར་གྱི་སློབ་ཡོན་མང་པོ་སྤྲོད་དགོས་སའི་སྦྱོང་བརྡར་བསྟི་གནས་ཁང་འགའ་ཞིག་ལས་ཀྱང་གྲུབ་འབྲས་ཡག་ག་ཐོན་ཐུབ་པ་བྱུང་ཡོད་པ་རེད། རིང་མིན་བདུན་ཕྲག་ཁ་ཤས་ནང་སི་ལ་ཀོའི་བོད་ཁྱིམ་དང་མོན་གྷོ་གཏན་སློབ་བཅས་སུ་འདི་ལྟ་བུའི་སྦྱོང་བརྡར་གནང་རྒྱུ་ཡིན་པ་རེད། ལས་གཞི་དེ་ནི་ཨ་མི་རི་ཀའི་རྒྱལ་སྤྱིའི་རོགས་སྐྱོར་ཚོགས་པས་གནང་བ་ཞིག་ཡིན་ལུགས་འཁོད་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན།